ཙང་ང་ད་ཁ་ཡོད་ལག་ཡོད་ཀྱི་འཛམ་བུ་གླིང་འདི་སྒང་ལ་ངས་ག་ལ་གང་འཚམ་ཕན་གྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ཅིག་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པའི་ཐུགས་སྨོན་གནང་བ་ནང་བཞིན། ད་དགེ་འདུན་གྲུབ་པའི་སྐུ་ཚེ་དགུང་ལོ་84ཙམ་ཡིན་པ་རེད། ང་ལོ་84སླེབས་བསྡད་ཡོད་རེད། ད་དགེ་འདུན་གྲུབ་པ་ལ་ཡ་ཨ་ནི་ངས་ནམ་རྒྱུན་རྟག་པར་དྲན་བསྡད་ཀྱི་དགེ་འདུན་གྲུབ་པ་གསོལ་བ་སྨོན་ལམ་རེ་བཏབ་བྱས། ཨ་ནི་ད་ཡང་དགེ་འདུན་གྲུབ་པའི་དགུང་ལོ་ནང་བཞིན་ཅིག་སླེབས་ཚར་རེད་དེ། ད་དུང་ལོ་10་15ཅིག་འཚོ་ཐུབ་ཡ་ཅིག་དགེ་འདུན་གྲུབ་པའི་འཕྲིན་ལས་ཏོག་ཙམ་ཐུགས་རྗེ་བྱིན་རླབས་གནང་ཤོག་ཨ་ཟེར་ནས་ངས་ཞུ་གི་ཡོད། ང་རའི་གཉིད་ལམ་ལ་ཡ་ད་གཉིད་ལམ་ལ་ཞེ་དྲག་ཞེ་དྲག་ད་ཡིད་ཆེས་ཡོད་མ་རེད་དེ། ཁྱེད་རང་ཚོ་གོ་མྱོང་ཨ་ཡོད་ངེས་དེ། ང་གཉིད་ལམ་དཔེ་གསར་བ་གཅིག་བྱུང་བ་རེད། ཚར་གཅིག་ངས་ཆུ་རྐྱལ་གྱི་འདུག་རྐྱལ་རྒྱབ་བྱས། ང་རྐྱལ་ཤེས་ཀྱི་མ་རེད། ད་གཉིད་ལམ་ལ་ཡ་ང་རྐྱལ་རྒྱབ་ནས་ངའི་སྒལ་པའི་སྒང་ལ་པ་ཏྲ་ལྷ་མོ་འདུག་ཨ་ནི་ཇོ་ལོ་མོ་སྐད་བཤད་བསྡད་པ་རེད། ཇོ་ལོ་མོ་སྐད་བཤད་བསྡད་ནས་དེ་ནས་ཨ་ནི་པ་ཏྲ་ལྷ་མོས་འདི་གསུངས་པ་རེད། ཁྱོད་རང་ལོ་110སྡོད་པར་ཐེ་ཚོམ་མེད་ཟེར་བྱས། འོ་དེ་གསུངས་སོང་། དེ་འདྲ་བྱུང་སོང་། བྱས་ཙང་ཀ་ཡང་སྔས་མ་སྔས་མ་ང་གཉིད་ལམ་ཅིག་བྱུང་བ་རེད། ཨ་ནི་ལུང་བསྟན་རབ་དེ་འདྲ་ཡོད་པ་རེད། ལོ་113ཟེར་ཡ་དེ། ཅིག་དེ་ད་ག་ཅིག་ཡང་ཅིག་རེ་བ་སྐམ་པོ་བརྒྱབ་བསྡད་པའི་བཟོ་འདྲ་ཅིག་ཕལ་ཆེར་མ་རེད། དེ་ཅིག་ཚད་མ་རབ་དེ་འདྲ་ཕྲན་བུ་ཕྲན་བུ་ཡོད་བསྡད་པ་ཅིག་ཨ་ནི་ད་བཞག་ཚར་སོང་མ་གཏོགས་གཞན། ཀཿཐོག་དགེ་རྩ་རིན་པོ་ཆེ། ད་ཁོང་གི་དེ་ཞིག་འདུག་བ། དེ་གི་གོང་མའི་གོང་མ་རེད། དགེ་རྩ་པཎྜི་ཏ་ཟེར་དེ་གི་ལུང་བསྟན་དེ་འདྲ་ཞིག་འདུག་བ། འོ་ད་ང་ལོ་བརྒྱ་དང་ག་ཚོད་13རེ་ཅིག་འཚོ་ཐུབ་ཡ་དེ་འདྲ་འདུག་ཕལ་ཆེར་ལོ་110ཙམ་བསྡད་ཐུབ་ཡ་གི་རེ་བ་ཡོད་པའི་བཟོ་ཞིག་འདུག་ངས་སེམས་ཤུགས་བསྐྱེད། ཨ་ནི་ཁྱེད་རང་ཚོས་སྨོན་ལམ་རྒྱབ། ཤེས་སོང་ཨ། ཟླ་ཉིན་ང་ཡི་གེ་ལ་དྭགས་ལ་ཡོད་དུས་ཙ་ནས་ངས་ལབ་ཡིན། ལ་དྭགས་ཁོང་ཚོ་ཡུལ་གྲུ་དེ་འདྲ་ཁ་ཁ་ཤས་ཀྱིས་ཡོང་རོགས་བྱེད་ཟེར་ཟ། ངས་ལབ་ཡིན། ད་ང་ཡིན་ནི་ལྷོད་ལྷོད་བྱས་བསྡད་ནས་ཚེ་རིང་པོ་ཅིག་དགའ་འདུག་ག་བྲེལ་བ་ཚ་པོ་ཚ་པོ་ཅིག་གི་ཚེ་ཐུང་ཐུང་ཅིག་དགའ་འདུག་ག་ཟེར་གྱི་ལབ་ཡིན། ད་ལྟ་དེ་མི་འབྲེལ་ཡོད་ཚང་མ་ལ་ད་ངལ་གསོ་རྒྱག་དགོས་རྒྱབ་ལོག་བྱས་ནས་ངལ་གསོ་རྒྱག་གལ་ཆེན་པོ་འདུག་ཟེར་ཚང་མས་གསུང་གི་འདུག་འདི་ང་དགོས་ཡ་དེ་རེད། བྱས་ཙང་མཐའ་དོན་ད་རེས་དེ་བརྟན་བཞུགས་གནང་བྱས་འདུག་སེ་རེད། ཨ་ནི་ལྷ་མི་ཟུང་འབྲེལ་གྱི་ཐོག་ནས་འདུག་སེ་ད་བརྟན་བཞུགས་གནང་བྱས་ཏན་ཏན་ཁོ་ར་ཅིག་རྟེན་འབྲེལ་ལྟོས་གྲུབ་ཟེར་ཡ་དེའི་ཐོག་ནས་ཕན་ཐོགས་ཏན་ཏན་ཡོང་གི་རེད། ཨ་ནི་ང་རའི་ངོས་ནས་ཡིན་ནའི་སེམས་ཤུགས་རུ་སྐྱེད་བྱས་འདུག་བྱེད་ཀྱི་ཡོད། ཙང་ལོ་110 གྲངས་ཅིག་འཚོ་ཐུབ་ཡ་སྨོན་ལམ་རྒྱག་གི་ཡོད་ལ། ཕལ་ཆེར་འཕྲོད་བསྟེན་ཡག་པོ་བྱས་འདི་བྱས་ན་ཕལ་ཆེར་བསྡད་ཐུབ་ས་རེད། འོ་འདུག་སེ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།